ལགས་སོ། རྫོགས་ཆེན་གླིང་ན་བཞུགས་པའི་དམ་པའི་སྐྱེས་བུ་རྣམས་དང་བཀུར་འོས་པ་རྣམས་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཞུ་ཡ་ཡིན། ད་འདི་ནས་དེ་རིང་གི་བརྗོད་གཞི་གཙོ་བོ་འདི་ད་རྫོགས་ཆེན་གླིང་དང་ཅི་འབྲེལ་ཡོད་མ་རེད་དེ། ཡིན་ན་ད་སྔ་འགྱུར་རྙིང་མའི་བསྟན་པའི་དབུ་འཛིན་གྱི་ཐད་དེ་ནས་དབུ་འཛིན་ཟེར་དགོས་རེད། སྔ་འགྱུར་རྙིང་མའི་ཞབས་ཕྱི་ཐད་དེ་ནས་ད་མཐའ་མའི་མཐའ་མ་གསལ་བཤད་དེ་ཡིན་ཟེར་ཞུ་ཡ་ཡིན། དེ་ནས་སྤྱིར་བཏང་ད་ང་ལྟ་བུ་ལ་ཆ་བཞག་ན། རྒྱ་མཚོ་རྒྱལ་སྲས་འཕགས་པའི་ཚོགས་རྣམས་ཀྱི། བསམ་བཞིན་སྤྲུལ་པའི་ཟློས་གར་ཉེར་བཟུང་ནས། དྲི་མེད་རྒྱལ་བསྟན་ནོར་བུའི་རྒྱལ་མཚན་བསྒྲེངས། ཕྱོགས་བཅུའི་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཟེར་རྒྱུ་ད་ལྟ་རླབས་ཆེན་པོ་འདྲ་ཅིག་རེད་འགྲོ་རེད། ང་འདྲ་བོ་ཅིག་ལ་མཐའ་དེ་འདྲ་ཅིག་གིས་བཤད་ན་ཧ་ཅང་གི་མ་འོས་པ་ཅིག་དང་མ་མཛའ་བ་འདྲ་བོ་ཅིག་རེད། དེ་རྩ་དོན་ཅིག་ཡིན་མི་ཤེས་ཏེ། ང་རང་གི་ངོས་ནས་ཆ་བཞག་པ་ཡིན་ན། དེ་ནས་ཕ་རྒན་བླ་མ་གྲུབ་དབང་པདྨ་ནོར་བུ་ཁོང་རིགས་ཀྱི་རྩ་བའི་བླ་མ་མཆོག་སྤྲུལ་ཐུབ་བསྟན་ཆོས་ཀྱི་ཟླ་བའི་ཡང་སྲིད་དེ། ད་རྒྱ་གར་ནས་ད་འཁྲུངས་པ་གི་སྨོན་ལམ་དང་གསོལ་འདེབས་ཡང་ཡང་གནང་བ་དང་། དེ་ཙམ་དུ་མ་ཟད་གསང་ཆེན་ཆེ་བ་དྲུག་ལྡན། མདོར་ན་སྡེ་གཉིས་ཀྱི་དེ་ནས་གོང་དུ་བཀུར་བའི་སྐྱབས་རྗེ་བདུད་འཇོམས་སྒྱུ་འཕྲུལ་ཡེ་ཤེས་རྡོ་རྗེ་སྐུ་མདུན་ལ་ཞུས་ནས། ད་རེས་ངའི་རྩ་བའི་བླ་མའི་ཡང་སྲིད་དུ་ཐུགས་ཐག་ཆོད་ཀྱིས་བཅད་དགོས་ཟེར་ནས་གསོལ་བ་ཡང་ཡང་བཏབ་པ་ལ་བརྟེན་ནས། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྒྱུ་འཕྲུལ་ཡེ་ཤེས་རྡོ་རྗེ་འཁྲུལ་མེད་རྡོ་རྗེ་ལུང་གིས་ཟིན་བཞག་པ་དེ་ཡིན། དེ་ཕ་ཁ་བདེ་སྐྱིད་དང་མ་སྨོན་ལམ་ཡག་ཏུ་ཟེར་ནས་བྱས་བཞག་པའི་སྤྲུལ་སྐུ་དེ་འདྲ་ཅིག་རྩ་བ་ཉིད་ནས་མིན། སྒོར་མོ་ཟེར་སྒོར་མོ་གིས་ཉོས་བཞག་པ་ཅིག་དང་མི་གི་ངོ་ལ་བལྟས་བཞག་པའི་སྤྲུལ་སྐུ་དེ་འདྲ་ཅིག་རྩ་བ་ཉིད་ནས་མིན། དེ་ནས་སྐྱབས་རྗེ་བདུད་འཇོམས་སྒྱུ་འཕྲུལ་ཡེ་ཤེས་རྡོ་རྗེ་གིས་ངའི་ཕ་རྒན་ལ་སྤུ་གུ་སྐྱེ་རྒྱུ་མེད་འོང་མི་གནས་སྐབས་བུ་སྐྱེས་མ་སྐྱེས་པའི་གནས་སྐབས་དེ་ན་གསོལ་བ་ཡང་ཡང་བཏབ་པ་དང་། གྲུབ་དབང་རིན་པོ་ཆེ་གིས་ཁོང་གི་རྩ་བའི་བླ་མའི་ཡང་སྲིད་དེ་ཞུ་དགོས་འདུག་ཟེར་ནས་གསོལ་བ་གཉིས་དེ་ལྷན་དུ། དེ་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྐུ་མདུན་ལ་ཞུ་འགྲོ་བའི་གནས་སྐབས་ན། དེ་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ངའི་ཕ་རྒན་ད་ལོ་བུ་གཅིག་སྐྱེས་ཡོང་སོང་། དེ་ནས་གྲུབ་དབང་རིན་པོ་ཆེ་ལ་ད་ལོ་ངེད་ཀྱི་ཡང་སྲིད་དུ་འཁྲུངས་འོང་ཟེར་ནས་འཁྲུལ་མེད་རྡོ་རྗེ་ལུང་གིས་མངའ་གསོལ་བ་ལ་བརྟེན་ནས་ང་སྐྱེས་ནས་བུ་གཅིག་སྐྱེས་ནས་ང་གུ་རུ་རིན་པོ་ཆེ་རྒྱལ་ཚབ་ཀྱི་ལུང་གིས་ཟིན་བཞག་པ་དེ་འདྲ་ཅིག་ཡིན། དེའི་མཚམས་སུ་ལ་ཀརྨ་པ་སྒྱུ་འཕྲུལ་རང་བྱུང་རིག་པའི་རྡོ་རྗེ་གིས་ཡང་ཁོང་གིས་ཡང་དམ་པའི་སྐྱེས་བུ་ཡང་དག་པ་ཅིག་ཡིན་པ་མངའ་གསོལ་གཟེངས་བསྟོད་བཞག་པ་དེ་འདྲ་ཅིག་ཡིན། དེ་ཙམ་དུ་མ་ཟད། དེའི་སྐབས་དེ་ལ་སྐྱབས་རྗེ་བདུད་འཇོམས་སྒྱུ་འཕྲུལ་ཡེ་ཤེས་རྡོ་རྗེ་རིན་པོ་ཆེ་ང་ཀ་བློན་སྦུག་ནས་ཚེས་བཅུ་དགོན་པ་ནང་ལ་ཁྲི་འདོན་མངའ་གསོལ་མཛད་ནས། དེའི་སྐབས་སུ་ལ་མཎྜལ་རྒྱས་བཤད་གནང་མཁན་དེ་བཤད་གྲྭ་རིན་པོ་ཆེ་རེད། ནས་སྐྱབས་རྗེ་ཐིམ་གོང་མཁྱེན་བརྩེ་རིན་པོ་ཆེ་གིས་ཡང་དེ་ལྟར་དུ་ཐུགས་ཐག་བཅད་བཞག་པ་ཅིག་དང་། དམ་པའི་སྐྱེས་བུ་ས་སྐྱ་གོང་མ་ལ་སོགས་པ་མང་པོ་ཅིག་གིས་དམ་པའི་སྐྱེས་བུ་ལུང་བསྔགས་བཞག་པ་དེ་འདྲ་ཅིག་ཡིན། དེ་ཙམ་དུ་མ་ཟད། ཕ་རྒན་བླ་མ་གྲུབ་དབང་རྡོ་རྗེ་འཆང་གིས་ཆུང་ནས་བརྩེ་བའི་ཞལ་གྱིས་བསྐྱངས་ནས། དེ་ནས་བླ་མ་དམ་པ་མང་ཆེ་དབང་ལུང་མན་ངག་བརྒྱུད་པ་དང་བཅས་པ་ཆ་ཚང་ཐོབ་ནས། བླ་མ་མང་པོ་ཅིག་གིས་མ་འོངས་པ་ན་སྔ་འགྱུར་རྙིང་མའི་བསྟན་པ་དོན་དག་འདི་ལ་ཁྱོད་ཀྱིས་བྱ་བ་ཅིག་སྒྲུབ་དགོས་གསུངས་ནས་བཀའ་ཡང་ཡང་གནང་བཞག་པ་དེ་འདྲ་ཅིག་ཡིན། མ་གཏོགས་དེ་རིང་ཁ་སང་མྱི་རྒན་ཁ་ཤས་རེ་ལ་ཤོག་གུ་རེ་ཁུར་ནས་ང་ཅིག་ཅིག་ཡིན་མུག་མུག་ཡིན་ཟེར་མཁན་འདྲ་བོ་དེ་འདྲ་དང་འདྲ་བ་ཅིག་རྩ་བ་ཉིད་ནས་མིན། དེ་ཡིན་དུས། ལྷ་དང་བླ་མའི་ལུང་གིས་ཟིན་པ། དམ་ཅན་ཆོས་སྐྱོང་རྒྱ་མཚོས་མངའ་གསོལ་གཟེངས་བསྟོད་བྱས་བཞག་ཡ་དེ་འདྲ་ཅིག་སྔ་འགྱུར་རྙིང་མའི་བསྟན་པ་འཛིན་པའི་སྐྱེས་བུ་ཅིག་ཡིན་མ་གཏོགས་ཅིག་གི་ཁ་རོག་རང་བཞིན་ཅིག་གི་རྩ་བ་ཉིད་ནས་མིན་ཟེར་ཞུ་ཡ་ཡིན། དེ་ཡིན་དུས། ད་རེས་སྔ་འགྱུར་རྙིང་མའི་དབུ་འཛིན་བྱེད་ཟེར་ཡོང་ནས་ག་ན། ད་མང་ཆེ་བ་ཅིག་གིས་དེ་ལ་རྒྱབ་སྐྱོར་ཡོད་པ་རེད། དེ་ནི་ཁ་ཤས་ཅིག་གིས་ད་དེ་ལ་སྔ་འགྱུར་རྙིང་མའི་བསྟན་པ་འདི་ལ་ཤ་མ་ཟ། སྔ་འགྱུར་རྙིང་མའི་བསྟན་པ་འདི་ལ་བསམ་བློ་མ་གཏོང་ནས་སྔ་འགྱུར་རྙིང་མའི་བསྟན་པ་འདི་འཛིན་སྐྱོང་སྤེལ་གསུམ་བྱེད་འོང་ཟེར་བའི་གནས་སྐབས་ན་མི་མང་པོ་ཅིག་གིས་ཕྲག་དོག་གདོན་གྱིས་དཀྲུགས་ནས་འདྲ་མི་འདྲ་མང་པོ་ལབ་ཀྱི་ཡོད་རེད། དེ་དག་ཐམས་ཅད་སྐད་ཆ་བཤད་ལུགས་ལ་བལྟས་པ་ཡིན་ན་སྔ་འགྱུར་རྙིང་མའི་བསྟན་པ་ལྷག་བསམ་མེད་པ་ཅིག་ཡིན་རྒྱུ་དེ་ཚང་མ་ལ་མཁྱེན་དགོས་རྒྱུ་ཅན་གྱི་རེད། དེ་ནས་ང་ལ་རྒྱབ་སྐྱོར་གནང་མཁན་ཚོ་ད་ཧ་ཅང་ཐུགས་བདེ་བོ་བྱས་ནས་བཞུགས་རོགས་གྱིས། དེ་ནས་སྤྱི་ཟླ་12པའི་ཏ་རིག་18ཉིན་མ་ལ་ང་སྔ་འགྱུར་རྙིང་མའི་བསྟན་པའི་གི་ད་ག་རེ་ཟེར་རོགས་དབུ་འཛིན་གྱི་ད་མཛད་སྒོ་དེ་སྤེལ་རྒྱུ་ཐག་ཆོད་ཚར་བ་ཡིན་དུས་ཁྱེད་རྣམ་པ་100%ཐུགས་ལྷོད་པོ་བྱེད་བཞུགས་རོགས་གྱིས། ང་ལ་རྒྱབ་སྐྱོར་གནང་མཁན་ཚོ་ཐུགས་འཇིགས་དགོས་མ་རེད། སྐྲག་དགོས་མ་རེད། ལྷོད་དགོས་མ་རེད། བྱ་བ་དེ་བརྩམས་ཚར་བའི་གཞུག་གུ་ལ་བརྩམས་ནས་སླར་ཡང་ལྡོག་པར་མི་བྱ་བར་གསུངས་ཡོད་པའི་གནས་སྐབས་ན་དེ་བྱ་བ་དེ་དེ་ལྟར་དུ་སྒྲུབ་ཀྱི་ཡིན། དེ་ལ་འགྱུར་བ་གཏན་ནས་བྱ་གི་མེད། སྐྲག་གི་མེད། འཇིགས་ཀྱི་མེད། འོ་ད་སུ་གཅིག་གི་ཁ་ལ་ཉན་དགོས་ཡ་མེད། སུ་གཅིག་གི་བློ་འདྲི་ས་མེད། འོ་དེ་ག་རང་ལ་ཐག་བཅད་ཀྱི་ཡིན་ཟེར་ཞུ་ཡ་ཡིན། དེ་ནས་ཐམས་ཅད་ཐུགས་བདེ་པོ་བཞུགས་རོགས་གྱིས། ད་དེའི་རྗེས་ལ་ད་གསལ་བཤད་རྩ་ནས་ཞུ་གི་མེད། ང་གསལ་བཤད་ཞུ་ཡག་གི་དུས་ཚོད་མེད། དེ་ནས་ད་རིམ་པ་བཞིན་དུ་ང་ཚོ་བསྟན་པའི་བྱ་བ་སྒྲུབ་དགོས་ཀྱི་ཡོད། དེ་ནས་མ་འོངས་པ་ལ་སྐད་ཆ་ག་རེ་བྱས་སོང་ན། མ་འོངས་པ་ལ་ང་ཚོ་སྔ་འགྱུར་རྙིང་མའི་བསྟན་པ་དེ་ག་འདྲས་བྱེད། བསམ་ཚུལ་འཆར་གཞི་ག་འདྲས་ཡོད། དེ་དག་ཐམས་ཅད་རིམ་པ་བཞིན་དུ་ཁྱེད་རྣམ་པ་སྐུ་མདུན་ལ་སྙན་སེང་ཕུལ་ཡོང་། དེ་དུས་དེ་ཟེར་རོགས་གྱིས། ད་དབུ་འཛིན་བཟོ་མི་བཟོ་ཟེར་ཡ་དེ་སྐོར་ད་བཟོ་དགོས་པའི་རྒྱུ་མཚན་རྩ་བ་ཉིད་ནས་བཤད་དགོས་ཡ་མེད། བཤད་ཚར་བ་ཡིན། བཤད་ནས་གོ་མཁན་ཅིག་ཡོད་ན་གོ་ཐག་ཆོད་ཀྱིས་བཤད་ཡོད། དེ་ནས་མི་གོ་མཁན་ཅིག་ན་ནི། མར་ཤི་ཡང་སྐྱེ་བ་ལེན་ཡང་མར་ཤི་དེ་ནི་སྐྱེ་བ་500་600་བླངས་བཞག་ན་མི་དེ་གོ་གི་མ་རེད། མི་གོ་མཁན་ཅིག་ལ་གོ་དགོས་ཟེར་ཡ་གི་ཨུ་ཚུགས་བྱེད་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས། གོ་བ་མེད་པའི་སློང་གི་ཡོད་ན་རྒྱལ་པོའི་བཀའ་ལས་དབྱུག་པ་དགའ་ཟེར་བྱས་ནས་བོད་ལ་གཏམ་དཔེ་ཡོད་པ་རེད། དེ་ལྟར་དུ་ཡིན། ནི་སྔོན་མ་བསྟན་པའི་བྱ་བ་འདི་བྱས་ཡོད་མི་གནས་སྐབས་ན་བར་ཆད་ཡོང་བ་དེ་དངོས་པོའི་ཆོས་ཉིད་རེད། དཔེར་ན་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཁོ་རང་གི་ཤ་ཉེ་གི་སྒྱོགས་རྡོ་འཕང་བ་ལ་སོགས་པ་དང་། ཨོ་རྒྱན་གུ་རུ་རིན་པོ་ཆེ་མེ་ལ་སྲེག་ཟ་བྱས་པ་ལྟ་བུ་དང་། རྗེ་བཙུན་མི་ལ་རས་པ་ལ་དུག་དྲངས་པ་ལ་སོགས་པ་དང་། ཀུན་མཁྱེན་ཆེན་པོ་ཕུད་བཞག་པ་ལ་སོགས་པའི་ལྟར་ན་དེ་ནི་བར་ཆད་མང་པོ་ཅིག་ཡོད་པ་རེད། བར་ཆད་ཡོད་རེད་དེ་བར་ཆད་ཀྱི་གཡུལ་ལས་རྣམ་པར་རྒྱལ་འགྲོ་གི་རེད། ང་ལ་མི་མེད་ན་ཡང་ལྷ་ཆོས་སྲུང་སྲུང་མ་དམ་ཅན་རྒྱ་མཚོས་ཚུལ་བཞིན་དུ་སྒྲུབ་ཡོང་གི་ཡིན་དུས་ཐོག་མ་ཐུགས་ཁྲལ་རྩ་བ་ཉིད་ནས་གནང་དགོས་མ་རེད། དེ་བྱ་བ་དེ་འགྲུབ་འགྲོ་གི་རེད། བར་ཆད་ཡོད་པ་ཙམ་ལ་བརྟེན་ནས་ང་སྐྲག་གི་མ་རེད། ང་འཇིགས་གི་མ་རེད། བར་ཆད་ཀྱི་གཡུལ་ངོ་ཟློག་འགྲོ་གི་རེད་ཞུ་ཡ་ཡིན། ཐམས་ཅད་ཐུགས་བདེ་པོ་ཅིག་བཞུགས་རོགས་གྱིས། དེ་ནས་ད་རིམ་པ་བཞིན་དུ་རྗེས་ལ་ད་འདིའི་སྐོར་རྩ་བ་ཉིད་ནས་ཞུ་གི་མེད། དེ་ནས་ད་རིམ་པ་བཞིན་དུ་མ་འོངས་པར་འཛིན་ཚར་དུས་སུ་རེ་རེ་བཞིན་དུ་ཁྱེད་རྣམ་པར་ཞུས་ནས་ད་བྱ་བ་དེ་སྒྲུབ་ཡ་ཡིན་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐམས་ཅད་སྐུ་ཚེ་རིང་། ཞབས་པད་བརྟན། མཛད་པ་འཕྲིན་ལས་རྒྱས་ཟེར་ཞུ་ཡ་ཡིན།